Hello, welcome back to my YouTube channel. དེ་རིང་ཞུ་ཡས་གཅིག་ལ་ག་རེ་རེད་ཟེར་ན། ང་རྒྱལ་ས་ཨ་ནི་ག་ནེ་ཤི་ལ་སླེབས་ཡོད། ག་ནེ་ཤི་ཧོ་ཊེལ་ལ། ག་ནེ་ཤི་ལ་དེ་རིང་ག་རེ་བྱ་སླེབས་ཡོད་ཟེར་ན། ད་ག་ནེ་ཤི་ལ་ང་ཇ་ཅིག་བཏུང་ག་ཨ་ནི་ཨུ་པི་ཅིག་ཟ་ནས། ཨ་ནི་དེ་ནས་མར་ད་ང་ཚོ་ཝེར་གྱི་ཅ་ལག་བཏང་ས་ཆོག་ད་ཅ་ལག་ལེན་ག་འགྲོ་གི་ཡོད། གྲྭ་ཚང་གི་མི་ཤིན་ང་ཚོ་ཨ་ལོ་པགས་པ་བཤུ་ཡས་དེ་ཨ་ནི་ལེན་ག་འགྲོ་གི་ཡོད། ཨ་ནི་དེ་ལེན་བྱས་ཕར་ཧོབ་ལི་ནང་ལ་འགྲོ། ཨ་ནི་ག་ལེ་ག་ལེ་ཚུར་ཐོན་ཡས་ཆོག་ཨ་ནི་ད་ཕར་ཌེ་གུན་ལོ་ཇི་ལ་ཕར་འགྲོ། ཨ་ནི་ཅ་ལག་ཅིག་ཁྱེར། ཨ་ནི་ཚུར་ག་ལེ་ག་ལེ་སླེབས་རེད་ཟེར་ཞུ་གི་ཡིན། ཨ་ནི་གང་ཟག་ངའི་ཡུ་ཊུབ་ཅེ་ནལ་འདི་ཁྱོད་ཚོ་གང་མང་མང་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡིན། བསོད་ནམས་ལགས་ཀྱི་24གིས་ཁྱོད་རང་ཚོ་ལ་རེ་བ་ཆེན་པོ་ཅིག་རྒྱག་གི་ཡོད་རེད། ཁྱོད་ཚོ་ཡིན་ནའི་རེ་བ་ཆེན་པོ་དེ་ངས་སྒྲུབ་རོགས་བྱེད་ཟེར་ནས་ཞུ་གི་ཡིན། ལགས་སོ། འགྲོ་ཡ་རེད་བྱས། ཀྲང་ཀྲང་ཀྲང་། ཨ་ར་བེ། འགྲོ་ཡ་རེད་བྱས་ད། བསོད་ནམས་ལགས་ཀྱི་24། ཅ་ལག་ལེན་འགྲོ་ཡ་རེད་བྱས། དངུལ་ནག་གི་ཁང་བཞག་བྱས་ཏེ། ལགས་སོ། ཡ་ཡ། སྦྱིན་བདག་ལགས་ཡ་ཟ་ཐུབ་མི་འདུག་ཅ་ལག་ལེན་ག་འགྲོ་ས་དེ་ང་ཚོ་ག་ནེ་ཤི་གི་མར་སླེབས་སོང་ནས་ད། ད་དེ་གློག་པུལ་དེ་ནི་མཐོང་མཐོང་དོ། གློག་གི་ཐར་ཡོད་ས་དེ་ལ། ད་དེ་ནས་ཡ་ང་ཚོ་གཡོན་ཕྱོགས་དེ་ལ་འགྲོ་ཡ་རེད་ད། གཡོན་ཕྱོགས་དེ་ལ་ལོ། ཁྱོད་ཚོ་གོ་ལེ་རྩིས་རེད་ད། གོ་ལེ་རྩིས་ཀྱི་ཕར་ཁ་ཐུག་འགྲོ་བ་བྱས་སྐོར་ར་རྒྱག་རེད་མ་རེད་ད། ཕར་འགྲོ་ཡ་རེད་ད་ལོ། དེ་ནས་ཁ་ཐུག་འགྲོ་ཡ་མ་རེད་ད། ད་དེ་ནས་ཕར་གཡོན་ཕྱོགས་ལ་སྐྱོད་ར། དེ་ནས་འགྲོ། ཨ་ནི་དེ་ནས་མར་ཁ་ཐུག་འགྲོ་ཡ་རེད། ཁ་ཐུག་འགྲོ་བྱས། མི་ཟམ་པ་ཅིག་སླེབས་རེད། ཟམ་པ་ནས་མར་སྐྱོད་དགོས་མ་རེད་ད། ཟམ་པ་ནས་མར་ཁ་ཐུག་ད་རང་འགྲོ་ཡ་རེད་ད་ལོ། ལགས། ཟམ་པ་དེ་ཨིང་ལན་གྱི་ཟམ་པ་དེ་རེད། དེ་ག་ནས་ཡག་པོ་འདུག་ཅིག་ལྟ་ད། འབྱོར་ད། དེ་ནས་མར་སྐྱོད་ཡ་མ་རེད་ད། དེ་ནས་མར་ཁ་ཐུག་འགྲོ་ཡ་རེད་ད། ཀྲག་ཅིག་སླེབས་འདུག་དེ་ནས་ཁ་ཐུག་འགྲོ་ཡ་རེད། ཧ་གོ་སོང་། ཁྱོད་ཚོ་གོ་ལེ་ཙི་ཙི་དེ་ནས་མར་ཚུར་འགྲོ་ཡོང་། ཁ་ཐུག་འགྲོ་ར་འགྲོ་ར་ཕར་ད་མགྱོགས་པོ་སླེབས་རོགས་ཡོད་ད། དེ། ཟམ་པ་དེ་སྙིང་རྗེ་མོ་ཞེ་པོ་ཅིག་འདུག་དེ། ཅ་ལག་སླེབས་ས་དེ་མང་ཤོས་འགྲོ་ང་ཚོ་ལྡི་ལི་ནས་ཚུར་བཏང་གི་ཡོད་ར། དེ་ཚོ་སླེབས་ཡོད་ད། དེ་ད་གཡོན་ཕྱོགས་ལ་འཛུལ་ཡོད་རེད་ད། གཡོན་ཕྱོགས་ལ་དེ་དེ་མར་ཁ་ཐུག་འགྲོ་ཡོད་མ་ད། གཡོན་ཕྱོགས་ལ། གཡོན་ཕྱོགས་སླེབས་སོང་ནས་དེ། དེ་ཁ་ཁ་འགྲོ་ཞོར་རེད་ད་ཁོང་ཚོ། གེཊ་ཀི་པར་གྱིས་ཅིག་ང་ལ་ཅིག་སྐད་ཆ་འགྲོ་ཤེས་ཀྱི་རེད། पार्सल। जा सकते हैं ना अंदर? ओके या। གེཊ་ཀི་པར་གྱིས་ང་ལ་པར་སལ་ཅ་ལག་ཡོད་པས་ས། ཅ་ལག་ཡོད་ལེ། དེ་ད། ད་འདི་ནང་ལ་ཝེར་གྱི་ཅ་ལག་རེད་གང་ཟག་སྙིང་རྗེ་མོ་ཡོད་ད། ཅ་ལག་ལེན་ས་དེ་ལེན་ས་དེ་དུམ་བདེ་བོ་ཞེ་པོ་ཅིག་རེད་ད། ད་འདི་ཚོ་ལྟ་ད་ཁྱེད་རང་། ད་འདི་ཅ་ལག་དེ་ག་ག་ས་སླེབས་འོར་ད་དེ་ལ། ད་ཧུབ་ལི་ནང་ལོགས་ཡིན་ནའི་ཁོ་གུ་ཟུ་དོག་པོ་རེ་ཞིག་འདུག་ཨ། དེ་ལ་དེ་ཡག་པོ་རེད་ཡ། དེ་ལ་ཅ་ལག་བཏང་ཐུབ་ན་དཔེ་ཡག་པོ་འདུག་ད། ཡ་ཡ། ཨ་ནི་གང་ཟག་ལ། ཨ་ནི། བེག་ཅེ་ར། སེ་ས་རེད་ཅེ། ཁོ་མོ་རེ་ལ་ལབ་པ་ཡོད་ས་བྱེད་པ། སླེབས་ཚར་སོང་། བསོད་ནམས་ལགས་ཀྱི་24ལ། ཁ་ར། ད་དེ་ནས་ཡར་འགྲོ་ར། ཨ་ནི་ཅ་ལག་དེ་སླེབས་འདུག་སླེབས་མི་འདུག་ཅིག་ལྟ། གལ་སྲིད་ཅ་ལག་དེ་སླེབས་ནས་དེ་ནས་བླུག་བྱེད་ར། ཕར་ཁྱེར་འགྲོ་ཡ་རེད་ད། ལགས་སོ། དེ་མི་འདུག་དེ་པར་ལྟ་ཡ་རེད། དེ་ནས་བྱས་ནས་ཁོ་རང་ཚོ་གི་དེ་སླེབས་འདུག་ལབ་ནས་ཁོ་ཧ་གོ་རེད། སྦྱིན་བདག་དེ་ཡང་བསྡད་ཤག་དེ། ད་ནི་ཆེན་པོ་ཞིག་རེད་ད། ད་དེ་དེ་ལ་ད་ཅ་ལག་མི་སྲིད་ཀྱི། ཐག་རིང་པོ་ནས་སླེབས་མཁན་དང་དེ་ཚོ་དཔེ་ད་ཞེ་པོ་ཡོད་རེད་ད། དེའི་མོ་ཊ་དེ་ཚོ་དེ། ཁོ་རང་དུམ་བདེ་བོ་བྱས་ནས་ཅ་ལག་ཅིག་བཀྱགས་ནས་ཁྱེར་འགྲོ་གི་དེ། དེ་དེ་ནས་ཅིག་བཀྱགས་ནས་ར། ཁྱེར་འགྲོ་གི་ད། དེ་ཁྱེར་འགྲོ་སོང་། དེ་ནས་ར་ད་དེང་སང་ད་ཨ་མ་ཚར་ར་ད། དུམ་བདེ་བོ་བྱས་ཡོད་རེད་ད། ཨོ་ཀེ་ཌེ་བལ། आज के इतना खुशी से चल रहे हैं। देखो। དེ་ལ་ཤར་འགྲོ། མི་ཁོ་རང་ཚོ་ཐག་རིང་པོ་ནས་ཅ་ལག་དེ་ད་ཁ་ཤས་དེ་ལ་བབས། ཨ་ནི་འདི་ནས་ཡང་ཐག་ཉེ་བོ་ཉེ་བོ་ལ་ཡང་ཁོ་ཚོ་དེ་སྐྱེལ་འགྲོ་གི། ནས་འདི་ན་གླུ་དང་གླུ་གཞས་རེད་ཤག་དེ། དེ། བླུག་འདུག་ཨ། ཁ་ཤས་སྟོན་གི་འདུག་ཨ། ཁ་ཤས་ནང་ལོགས་བླུག་གི་འདུག་དེ་དེའི་དཀྱིལ་མ་དེ་བླུག་གི་འདུག་དེ་ཚོ་གང་། དེ་བླུག་གི་འདུག་ཨ། ཚར་ད། དུམ་བདེ་བོ་རེད་ད། ད་དེ་ལ་ཝེར་དེ་ཁྱོད་རང་ཚོ་ཕ་ཤས་སླེབས་མྱོང་ཡིན་མ་ད། དེ་ལ་ཁྱོད་རང་ཅ་ལག་ཐག་ཆོད་ནས་ལྡི་ལི་ནས་ཚུར་བཏང་ནས་ད་དེ་ལ་བཏང་ནས་ད་ཅ་ལག་མང་པོ་ཡོད་དེ་ལ་བཏང་འགྲོ་ད། ཚོང་ཁང་ཆེན་པོ་ཚོ། དེ་ལ་ང་ཚོ་གླིང་ག་ཚོ་ནས་དུམ་བདེ་བོ་ཅིག་ཡག་པོ་ཡོད་རེད། རྒྱ་གར་དེ་ཚོ་ནས་ཡག་པོ་ཡོད་རེད་དེ་ལ། ཇི་ལྟར་ང་ཚོ་ག་ན་མེན་རོ་ཌི་དེ་ཝེར་གྱི་ཅ་ལག་བཏང་ས་དེ་དེར་འདི་ཆགས་བསྡད་ཡོད་རེད། ད་ཁྱོད་ཚོ་གང་ཧ་གོ་ཅག་དེ་ལ་ཁྱོད་ཚོ་གལ་སྲིད་ཅ་ལག་བཏང་ཡོད་ན་ང་ལ་སྐད་ཆ་དྲིས་ད། བསོད་ནམས་ལགས་ཀྱི་24་ལ་སྐད་ཆ་དྲིས་ད། ཨ་ནི་ངས་དེ་ཁོ་ཐུག་ཁྱོད་ཚོ་ངས་འབྲེལ་བ་བྱེད་ཤེས་ཀྱི་ར། ལགས་སོ། ཡ་ཡ། ད་ང་ཚོ་མེ་ཤིན་འདི་སླེབས་ཚར་བཞག་སྟེ་ད། མེ་ཤིན་འདི་ཨ་ནི་ག་རེ་ཟེར་ན་ད་ང་ཐོབ་རི་འདི་ཚོ་ཨ་ལུ་པགས་པ་ཤོག་མ་རེད་ད། དེ་དེ། བཏང་འདུག་བ། ད་སྦྱིན་བདག་འདི་ལ། སྦྱིན་བདག་འདི་ལ་ཐུགས་རྗེ་ཆེ་ལབ་དགོས་རེད་ད། སྦྱིན་བདག་འདི་ལ་དངོས་གནས་སྦྱིན་བདག་སུ་ཡིན་ན་དངོས་གནས་ཐུགས་རྗེ་ཆེ། ཡ་ཡ། ད་ཅ་ལག་འདི་བླུག་དགོས་རེད་ད། མེ་ཤིན་ཁྱོད་རང་ཚོ་ཨ་ལུ་པགས་པ་ཤོད་ས་འདི་ད། ཐོབ་རི་འདི་ཚོ་ལག་པ་ཚ་གི་མ་རེད་ཅེ། ད་ག་ནས་བླུག་འདུག་ད་ད། དུམ་བདེ་བོ་ཅན་བླུག་ཡ་རེད་ད་ཁོ། ཚར་འདུག་ཨ། དེ་ག་ནས་བླུག་འདུག་སྲིད་ཀྱི་རེད་ཅེ། དེ་ཊེ་བལ་འདི་དེ། ད་ག་ནས་བླུག་སོང་དེ། བླུག་སོང་། थोड़ा आगे डालो तो आगे। हाँ। དེ་ག་ནས་བླུག་སོང་། སེ་བླུག་སོང་ད། སེ་སོང་ཅེ་དེ། ད་བྱེད་ཀྱི་ཡོད་ར། ད་འདི་གི་ཨ་ཀྱག་ཕར་བླུག་དགོས་འདུག་ད། ད་འདི་གི་ཡ་ཀྱག་ར་ཕར་དེ་སྨོན་ལམ་དུ་ཡོང་ཡོང་བ་མི་འདུག་དེ། ཞུ་དེ་རྗེས་དེ། ད་ལྟར་སོང་། ཡ་ཡ། ད་ཚར་སོང་། ད་ཅ་ལག་ལེན་ནས་འགྲོ་དེ་ཡོད་ད། དེ། ག་ནས་འདུག་ཡ་ཡ། ལགས་སོ། ཞེས་དེ་གི་ང་ཀོ་ཕི་རེ་ཆེ་གི་རེད་ན་པ་ལ་ཡིན། ལགས། ཝེར་ནས་ཐོན་འགྲོ་གི་ད། ཕ་ཧོབ་ལི་ལ་འགྲོ་ཡ་རེད་ད། ཧོབ་ལི་ལ་འགྲོ་ཡ་རེད་ཅེ། ད་དེ་ནས་ཅི་ར་ཕ་འགྲོ། འདི་ནས་ཅི་ར། ཨ་མའི་གེ་ཊི་ལ་ཡང་ཅིག་ཁོང་ཚོ་ཅེག་འགྲོ་ཅིག་རེད། སེ་སྟེ་དེ་གི། Thank you, sir. Okay, welcome. ཁོང་ང་ལ་ཝེལ་ཀམ། ངའི་ཕ་ཝེལ་ཀམ་ལ་ཆེན་པ། གད་མོ་རོ་ཤ་ཅིག་ལགས། ཡ་ཡ་ལ། ཡ་ཡ། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས་ས་ད། མ་ཤུ་རུམ་ཕ་རའི་གཅིག་དང་ཨ་ནི་དཱལ། ཨ་ནི་འབྲས། ཨ་ནི་དེ་བ་ཊར་ནན། ལགས་སོ། ཁ་ལག་དེ་ཞིམ་པོ་འདུག་ཟ་ཡི་རེད་ཅེ་དེ། དེ་ལ་ང་ཚོ་བོད་མར་བརྗོད་ཡོད་ད། བོད། ང་ཚོ་བོད་ཀྱི་མར་བརྗོད་བྱ་ཡོད། ཡ་ཡ། ད་ཁ་ལག་ཞིམ་པོ་ཟ་ནས་ཕར་ལོག་འགྲོ་ཡ་རེད་ད་དེ་རིང་། རྒན་ལགས་ཡིན། ཁ་ལག་ཞིམ་པོ་ཟ་ཡི་རེད་ད་ཡིན། ང་ལ་ཡ་ཅོ། ཨ་མ། བ་ཇུ་ལ་རེད། ཞིམ་པོ་ཞུ་རུ་ད་ནི། འདི་དཱལ་ཕ་རའི། དཱལ་དེ། དཱལ་བྱས། འདི་མ་ཤུ་རུམ་ཕ་རའི། མ་ཤུ་རུམ་65། ད་ཅིག་ཟ་ད། ཨ་མ། འདི་བ་ཊར་ནན། ཚར་བ་ལེན། ཊེ་ཕིག་རེད་ཤག་ཅེ་ཊེ་ཕིག་ཆགས་བསྡད་ཤག་དེ་རིང་ད། ད་འུ་ཚོ་ཚུགས་ཀ་མ་ཤོར་བས། ཤི་མང་ནི་ཤི་མང་ནི་ཤོ། ཨེ་སི་ན་མཐོང་ཡོད་མེད་ན་ནི་ཤི་མང་ནི་ཤོ་དེ་ཨེ་སི་མཐོང་ཡོང་ནོ་མེད། ཆ་མ་དེ་ནི། ལགས་སོ། ཊེ་ཕིག་གི་ལ་གནས་པོ་ཝེ་གནས་པོ། ཏོ་ཟ་ལེ་ཡ་ཧང་ཟ་ལེ་ཡ་ཝེ་ད་ཏོ་ཏོ་མ་ཟ་ཡ་ལ། ཁོ་གཉིས་དེ། གཅིག་དེ་དེ་སྐྲ་ཕུད་ཚར་འདུག་ཨ་དེ། སྐྲ་ཕུད་ཚར་ཨ་ནི། གླང་ཚུགས་སི་ཚུགས་རེ་མ་ནི་དེ། སྐྲ་སོང་གོ་བ་ཅིག་པད་གོ་དེ། ཨ་མ་སེ།